དུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལ་ཡང་བཅར་འདྲི་ཞུ་ཐབས་བྱས་པ་ཡིན། དེ་ལས་ཡ་ལན་གནང་མ་བྱུང་། སོང་ཙང་ད་རྩ་བའི། དོ། དངོས་གནས་རྒྱལ་རབས་ནང་ལོ་རྒྱུས་ནང་ད་ལྟ་བར་དུ་བྱུང་མེད་རྒྱུ། ད་ཐེངས་མ་དང་པོ་འགྲོ་ཅི་རོ། ཨ་ནི་ཁ་ཤས་ཀྱིས་ད་ཚོང་གི་ཆེད་དུ་ཡང་རྒྱལ་དར་དང་རྒྱལ་རྟགས་དང་ད་ག་ནང་བཞིན་གང་བྱུང་མང་བྱུང་ད་བེད་སྤྱོད་བྱེད་མཁན་འགྲོ་ཡོད་རོ། འདི་ཚོ་རིགས་འདི་ད་མི་རུང་བ་འགྲོ་ཅི་ཆ། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ད་ལྟ་གནས་ཚུལ་གཙོ་བོ་ཚོ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ད་ད་ལྟ་བོད་ཀྱི་རྒྱལ་དར་བྱས། བོད་ཀྱི་རྒྱལ་རྟགས་ད་ག་ནང་བཞིན་བོད་ཀྱི་རྒྱལ་གླུ་འདི་ཚོ་གསུམ་ད་ལྟ་ད་སྒྲིག་འཛུགས་གསར་བ་ཅིག་ད་ཁ་སང་གྲོས་ཚོགས་ཚུགས་བྱས་རེད་བ། ཨ་ནི་གཏན་འབེབས་བྱས་རེད་བ། ད་འདིའི་ཐོག་ལ་ང་རང་གིས་ད་སྣང་བ་འགྲོ་གི་ཡོད་མེད་དེའི་སྐོར་སྐད་ཆ་བཤད་རེད་བ། ད་གལ་སྲིད་ཁྱོད་རང་ཚོ་གལ་སྲིད་སྣང་བ་འགྲོ་གི་མི་འདུག་ལབ་ན། ཡང་མི་མང་པོ་སེམས་པ་ཆུང་ཆུང་རེད་ཡོང་སྲིད་ཀྱི་རེད་བ། ཨོ་ད་བུ་ཡ་རབས་འདི་དཔེ་བསགས་ངའི་སེམས་པ་ལ་རྡོ་གཞུས་སོང་ལབ་འགྲོ། ཁྱོད་རང་ཚོ་ཨེ་འདྲ་ཚོར་གྱི་རེད་དྲན་ན། བརྙན་ཐུང་འདི་མ་ལྟ་རོགས་གྱིས། ཨ་ནི་ངའི་ཁ་ནས་ག་རེ་ཡིན་ན་ཐོན་སྲིད་པ་རེད་བ། ད་ད་ལྟ་Tibet Radio ལབ་ནས་ང་ཚོ་འདི་ནང་ལ། ཡུ་ཊུབ་ནང་ལ་ར་ང་ཚོ་བོད་ཀྱི་བརྒྱུད་ལམ་རོ། བཙན་བྱོལ་བོད་ཀྱི་བརྒྱུད་ལམ། དེ་གསར་འགྱུར་གྱི་བརྒྱུད་ལམ་ལབ་རོ། ད་བོད་ནང་ལོགས་ཡོད་རྒྱུ་ཁ་ལོ་ད་ག་ནང་བཞིན་བོད་ནང་ག་རེ་བྱུང་ཡོད་མེད་ཆ་ཚང་ཁོང་ཚོ་གི་གནས་ཚུལ་ཚ་བོ་ཚ་བོ་བཤད་མཁན་གཅིག་རེད་རོ། Tibet Radio ལ་ཅིག་ཁྱོད་རང་ཚོ་གལ་སྲིད་ཚོགས་ཞུགས་བྱེད་མེད་ན་ཚོགས་ཞུགས་ངེས་པར་དུ་གནང་རོགས་བྱེད། ག་རེ་བྱས་ལབ་ན་ང་ཚོ་ཆོས་མི་དགོས་ལ་ཨ་ནི་ཚོགས་ཞུགས་ག་ཚོད་གནང་ཡོད་རོ། མང་པོ་ཅིག་གིས་གནང་ཡོད་རེད་རོ། ཁ་ཤས་ལ་ཚོགས་ཞུགས་པ་50,000 100,000 1 million 2 million 3 million ཆོས་མི་དགོས་མང་པོ་ཡོད་རོ། ད་Tibet Radio རུ་ཁྱོད་རང་ཚོ་གིས་ཚོགས་ཞུགས་གནང་བ་རེད་བྱས་ན། ཨ་ནི་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་རྒྱབ་སྐྱོར་ལ་ཡ་ཏག་ཏག་མཚོན་གྱི་རེད། ཨ་ནི་ད་ག་ནང་བཞིན་ཁོ་རང་ཚོ་གིས་ཕྱག་ལས་དཔེ་ཡག་པོ་གནང་གི་འདུག་ང་དུས་རྒྱུན་དུ་ཁོ་རང་ཚོ་གི་གནས་ཚུལ་དེ་ཚོ་ག་རེ་ཡིན་ན་ངས་ལྟ་གི་ཡོད་ར། Tibet Radio ཡིན་ན་འདྲ། Voice of Tibet ཡིན་ན་རུང་། ཨ་ནི་བོད་ཀྱི་དུས་བབ་རོ། ཨ་ནི་ད་ག་ནང་བཞིན་ད་ང་ཚོ་བོད་ཀྱི་ད་ཡོད་ར། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་དྲ་རྒྱ་ཚང་མས་ད་དངོས་གནས་ཁོ་རང་ལས་ཀ་ཧུར་ཐག་བྱེད། ད་འདི་ནས་ང་ཚོ་གིས་རྒྱབ་སྐྱོར་མ་བྱས་ན་སུས་བྱེད་ཀྱི་རེད་ལབ་རྒྱུ་དྲི་བ་དང་པོ་འདི་ཡིན་རོ། ད་ད་ལྟ་རྒྱལ་དར་རྒྱལ་རྟགས་ཨ་ནི་རྒྱལ་གླུ་སྒང་ལ་ཁོ་རང་ཚོ་གིས་ད་ལྟ་བརྙན་ཐུང་ཚ་བོ་ཚ་བོ་ཅིག་བཟོས་ཤག་རོ། ཨ་ནི་འདི་སྒང་ལ་ང་ཚོ་ཡ་ལན་བྱེད། གལ་སྲིད་ང་སྣང་བ་འགྲོ་མེད་ན་སྣང་བ་འགྲོ་མ་སོང་ལབ་ཡིན། ད་འོ་འདི་གསལ་པོ་ཞུ་འདོད་བྱུང་སོང་རོ། ཨ་ནི་བརྙན་ཐུང་ཁྱོད་རང་ཚོ་མུ་མཐུད་ནས་གཟིགས་རོགས་བྱེད། དང་། རྒྱལ་དར་གྱི་བཟོ་དབྱིབས་དང་ཚོན་མདོག་ད་ག་ནང་བཞིན་བོད་ཀྱི་རྒྱལ་གླུའི་གདངས་དབྱངས་རིང་ཐུང་དང་། བོད་ཀྱི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག་ད་ག་ནང་བཞིན་བོད་ཀྱི་རྒྱལ་གླུའི་གདངས་དབྱངས་རིང་ཐུང་དང་བཅས་པ་གཅིག་གྱུར་དང་། ད་ག་ནང་བཞིན་དེ་དག་ད་ཅིག་བེད་སྤྱོད་བྱེད་ཕྱོགས་ཀྱི་འགྲོ་ལུགས་དང་བཅས་པ། ཁ་སང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པའི་ལས་ཉིན་10པའི་ཐོག་ནས་མང་མོས་ཀྱི་ཐོག་ནས་གཏན་འབེབས་གནང་སོང་ལ། ད་ག་ནང་བཞིན་སྒྲིག་གཞི་དེ་ཉིད་རིང་མིན་ཕྱི་ལོ་2026 ཟླ་བ་5པའི་ཚེས་པ་25ཉིན་ནས་དངོས་སུ་ལག་བསྟར་གནང་ཡ་འདུག་ཅེས་གཏན་འབེབས་གནང་ཡོད་པ་རེད། ད་དེ་ཡང་བོད་མི་མང་སྤྱི་འཐུས་སྐབས་17པའི་གྲོས་ཚོགས་ཚོགས་དུས་9པའི་ཡིག་ཆ་ཨང་59པའི་དགོངས་དོན་ལྟར། ཚོགས་གཙོ་སྦྲེལ་པོས་ཕྱི་ལོ་2025 ཟླ་བ་4པའི་ཚེས་18ཉིན་གྱི་བཀོད་ཁྱབ་ལྟར། ཨ་ནི་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག་ཨ་ནི་རྒྱལ་གླུའི་གདངས་དབྱངས་རིང་ཐུང་བཅས་ཚད་ལྡན་གཅིག་གྱུར་ཡོང་ཡག་གི་ཆེད་དུ། ཨ་ནི་བཀའ་སྤྱི་གཉིས་ལས་གྲུབ་པའི་ཚོགས་ཆུང་ཞིག་ཆེད་འཛུགས་གནང་བྱས། ཨ་ནི་ཚོགས་ཆུང་དེའི་སྙན་ཐོ་ཡིན་མིན་ནས་གྲོས་ཚོགས་ཚོགས་དུས་11པའི་ཐོག་བསྣམས་ཕེབས་བྱས། ཨ་ནི་སྒྲིག་གཞི་དེའི་མིང་ལ་ཡིན་ན། ཨ་ནི་བོད་ཀྱི་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུའི་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་བོད་རྒྱལ་ལོ་2153 ཕྱི་ལོ་2026ཅེས་འཁོད་ཡོད་རེད། ཨ་ནི་དེའི་ཐོག་ལ་ཡང་ཁ་སང་སྤྱི་འཐུས་རྣམ་པས་བགྲོ་གླེང་གནང་། ད་ག་ནང་བཞིན་དེའི་རྗེས་ལ་ཡང་ཨ་ནི་བཀའ་ཤག་གི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཀྱི་ཁྲིམས་འཆར་ཞིག་བསྣམས་ཕེབས་བྱས། ཨ་ནི་དེ་ལ་ཡང་ད་ཁ་སང་ཚེས་26ཉིན་ཀ་ཚོགས་ཆུང་གི་སྙན་ཐོ་རེད། བཀའ་ཤག་གི་བསྐྱར་བཅོས་ཀྱི་ཁྲིམས་འཆར་བཅས་པའི་ཐོག་ལ་ཡང་ཨ་ནི་ག་སུ་རེད། སྤྱི་འཐུས་རྣམ་པས་བགྲོ་གླེང་གནང་། འདུག་བྱས་མང་མོས་ཀྱི་འདུག་བྱས་གཏན་འབེབས་གནང་ཡོད་རེད། ད་ད་ལྟ་གཅིག་གྱུར་གཏན་འབེབས་བྱུང་བ་དེ་གའི་རེ་རེ་ཞུས་པ་ཡིན་ན། དང་པོ་དེ་ནི་བོད་ཀྱི་རྒྱལ་དར་དང་འབྲེལ་ནས་རྒྱལ་དར་གྱི་བྱུང་རིམ། ཨ་ནི་མཚོན་དོན་འགྲེལ་བཤད། ཚད་གཞི། ཨ་ནི་ཚོན་མདོག་བེད་སྤྱོད་བྱེད་ཚུལ་རེད། ཨ་ནི་གཉིས་པ་དེ་ཡིན་ན་བོད་ཀྱི་རྒྱལ་རྟགས་དང་འབྲེལ་ནས་རྒྱལ་རྟགས་ཀྱི་བྱུང་རིམ་དང་མཚོན་དོན་འགྲེལ་བཤད། བཟོ་དབྱིབས་བེད་སྤྱོད་བྱེད་ཚུལ། ད་ག་ནང་བཞིན་གསུམ་པ་དེ་ནི་བོད་ཀྱི་རྒྱལ་གླུ་དང་འབྲེལ་བའི་ཐོག་ནས་རྒྱལ་གླུའི་བྱུང་རིམ། ཨ་ནི་རྒྱལ་གླུའི་གདངས་དབྱངས། ད་ག་ནང་བཞིན་རྒྱལ་གླུ་བེད་སྤྱོད་བྱེད་ཚུལ་བཅས་འདུག་བྱས་གཏན་འབེབས་གནང་ཡོད་རེད། ད་ཡིན་ན་རྒྱ་ཆེའི་མང་ཚོགས་ཀྱིས་ངེས་པར་དུ་མཁྱེན་དགོས་ཡ་དེ་གས་ཡིན་པ་ཡིན་ན། བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཚུལ་གྱི་གནད་དོན་དེ་ཆགས་བསྡད་ཡོད་རེད། སོང་ཙང་སྒྲིག་གཞི་གསར་པ་དེའི་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་མ་ལག་དང་ཨ་ནི་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་སློབ་གྲྭ་ཁག་ཨ་ནི་ཚོགས་སྒེར་སུ་འདྲ་ཞིག་ཡིན་པ་ཡིན་ནའི། ཨ་ནི་སྒྲིག་གཞི་འདི་གཞིར་བཟུང་བྱས་བོད་ཀྱི་རྒྱལ་དར་ལ་ཡང་གུས་བརྩི་དང་ཆེ་མཐོང་ལྡན་པའི་སྒོ་ནས་བཟོ་སྐྲུན་དང་བཀོལ་སྤྱོད་བྱེད་ཆོག་གི་རེད་ཅེས་བཀོད་གནང་ཤག་ད་ག་ནང་བཞིན་བེད་སྤྱོད་བྱེད་ཕྱོགས་ཀྱི་དོན་ཚན་ཁག་ཅིག་ཞུས་པ་ཡིན་ན། ད་དང་པོ་དེ་ཡིན་པ་ན་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་པའི་སྐབས་ལ་ཡང་ཆེ་མཐོང་དང་མངོན་གསལ་ཆེ་བའི་ཨ་ནི་ས་ཆ་ལ་ཡང་སྒྲེང་དགོས་ཡ་དང་། དམིགས་བསལ་དུ་རྒྱལ་དར་དེ་ཚོ་ཚོང་ལས་ཁེ་ཕན་དང་དེ་འབྲེལ་གྱི་ཆེད་དུ་བཀོལ་སྤྱོད་བྱེད་ཆོག་མི་འདུག་ད་ག་ནང་བཞིན་གཉིས་པ་དེ་ཡིན་པ་ན་བོད་མི་སུ་འདྲ་ཞིག་ཡིན་པ་ཡིན་ནའི་རྒྱལ་དར་སྒྲེང་བའི་མཛད་སྒོར་ཞུགས་པའམ་ཡང་ན་སྒྲེང་བའི་སྐབས་དེ་འདྲས་དེ་འཕྲད་པའི་སྐབས་ལ་ཡང་ཁ་རྒྱལ་དར་གྱི་ཕྱོགས་ལ་ཡང་འཁོར་བྱས་ལུས་དྲང་པོར་བསྲངས་ཤིང་མིག་ཕུར་ཚུགས་སུ་ཡང་རྒྱལ་དར་ལ་ཡང་བལྟས་པའི་གུས་ལུགས་ཞུ་དགོས་ཡ་ཆགས་བསྡད་ཤག་ ད་ག་ནང་བཞིན་ཡང་གསུམ་པ་དེ་ཡིན་ན་སྐུ་བརྙན་ཡིན་ནའི་འདྲ། ཡང་མིན་ན་དྲན་རྟེན་དེ་འདྲའི་དབུ་འབྱེད་ཀྱི་སྐབས་ལ་ཡང་རྒྱལ་དར་བེད་སྤྱོད་བྱེད་དགོས་བྱུང་བ་ཡིན་ན། རྒྱལ་དར་དེ་ཉིད་མངོན་གསལ་དོད་ཤོས་སུ་འཇོག་དགོས་ཡ་དང་། ད་ག་ནང་བཞིན་ཡང་ཁེབས་གཡོག་དང་ཨ་ནི་ཕྱི་ཐུམ་ལྟ་བུ་ལ་ཡང་བེད་སྤྱོད་བཏང་ཆོག་གི་མི་འདུག་ད་ག་ནང་བཞིན་སྡིངས་ཆ་དང་གཏམ་བཤད་ཀྱི་སྟེགས་བུ་དེ་འདྲའི་གི་སྐབས་སུ་ལ་ཡང་ད་མདུན་ཅོག་གི་སྟེང་དུ་རྒྱལ་དར་ཁེབས་གཡོག་དང་མདུན་ཐང་དུ་ཅང་ཅང་དུ་བཞག་ཡ་དེ་འདྲའི་བྱེད་ཆོག་གི་མི་འདུག་ཨ་ནི་སྡིངས་ཆའི་སྟེང་དུ་སྒྲེང་འཛུགས་བྱེད་པའི་སྐབས་སུ་ཡིན་པ་ཡིན་ནའི་གཏམ་བཤད་གནང་མཁན་གྱི་ཨ་ནི་གཡས་ཀྱི་ཟུར་ལ་ཡང་དཔྱང་དགོས་ཡ་གཅིག་དང་། ཡང་མིན་ན་རྒྱབ་ངོས་ཀྱི་རྩིག་པ་ལ་ཡང་སྦྱར་དགོས་ཡ་ཆགས་བསྡད་ཤག་ཨ་ནི་རྒྱལ་དར་ཐོག་ལ་ཡང་ཡི་གེ་དང་རི་མོའི་རིགས་འབྲི་མི་ཆོག་ཡ། ད་ག་ནང་བཞིན་ཡང་དར་ཤིང་གཅིག་གི་ཐོག་ཏུ་བོད་ཀྱི་རྒྱལ་དར་དང་རྒྱལ་དར་གཞན་པའི་དེ་འདྲའི་མཉམ་དུ་མཉམ་འཛུགས་བྱེད་ཆོག་མི་འདུག་ད་ག་ནང་བཞིན་ཡང་རྒྱལ་དར་གྱི་ཚོན་མདོག་དང་བཟོ་དབྱིབས་དང་ཆ་ཚད་དང་བཅས་པ་ཡང་དེ་གའི་སྒྲིག་གཞི་དང་མི་མཐུན་པའི་རྒྱལ་དར་ཡིན་ནའི་འདྲ། ཡང་ན་རྒྱལ་དར་སྐྱོན་ཅན་གྱི་རིགས་དེ་འདྲའི་སྒྲེང་འཛུགས་བྱེད་ཆོག་མི་འདུག་ད་ག་ནང་བཞིན་དབུས་དང་ས་གནས་ཀྱི་ལས་ཁུངས་ཁག་ཏུ་ཡིན་པ་ཡིན་ནའི་གཤམ་གསལ་གྱི་གཞུང་འབྲེལ་མཛད་སྒོའི་སྐབས་སུ་རྒྱལ་དར་ངེས་པར་དུ་སྒྲེང་དགོས་ཡ་ཆགས་བསྡད་ཀྱི་འདུག་སོང་ཙང་དེའི་ནང་ལོགས་ལ་ཡང་ཆ་མཚོན་པ་ཡིན་ན་བོད་ཀྱི་ལོ་གསར་རེད། གསུམ་བཅུའི་དུས་དྲན་རེད། ད་ག་ནང་བཞིན་སྐུའི་འཁྲུངས་སྐར་དང་། དམངས་གཙོའི་དུས་ཆེན། ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཉིན་མོ་བཅས་འདི་གས་འདུག་བྱས་ཚུད་བསྡད་ཤག་དེ་དང་ཕྱོགས་མཚུངས་བྱས་ཡང་བོད་ཀྱི་རྒྱལ་དར་སྐེད་པ་མན་ཆད་ཀྱི་གྱོན་ཆས་སམ་ཡང་གྱོན་པའི་གི་ཆ་ཤས་གང་རུང་དུ་ལ་ཡང་བེད་སྤྱོད་མི་ཆོག་ཡ། གདན་དང་ལག་ཕྱིས་དང་ལྷམ་དང་རྐང་ཤུབས་སོགས་ཀྱི་སྟེང་དུ་ཡིན་པ་ཡིན་ནའི་ཚེམ་དྲུབ་ཡིན་ནའི་འདྲ། པར་དེབ་ཡིན་ནའི་ཆོག་གི་མི་འདུག་མ་ཟད་བོད་མི་སུ་རུང་གིས་ཡང་ཅིག་རྒྱལ་དར་མེ་བསྲེགས་བཏང་ཡ་དང་བཙོག་པ་བཟོ་ཡ་དང་རྡོག་རྫིས་གཏོང་ཡ་སོགས་དེ་འདྲའི་རིགས་བྱེད་རུང་མི་འདུག་ད་ག་ནང་བཞིན་ཡང་དུས་རྒྱུན་མཚམས་རེ་རྒྱལ་དར་ཆད་ཕབ་བྱེད་ཕྱོགས་ཀྱི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། སོང་ཙང་དེ་དང་འབྲེལ་བའི་ཐད་ལ་ཡང་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ། སྲིད་སྐྱོང་བཅས་སྐུ་གྲོངས་པའི་སྐབས་ལ་ཡང་རྒྱལ་དར་ཆད་ཕབ་ཀྱི་མྱ་ངན་གུས་འདུད་ཞུ་དགོས་ཀྱི་འདུག་དེ་བཞིན་བོད་རྒྱལ་ཁབ་ལ་ཡང་མཛད་རྗེས་བླ་ན་མེད་པ་བཞག་མཁན་གྱི་མི་སྣ་དང་། ཡང་འཛམ་གླིང་ཞི་བདེའམ་མིའི་རིགས་ཀྱི་སྤྱི་ཚོགས་ཡར་རྒྱས་ལ་ཡང་བྱས་རྗེས་ཅན་གྱི་མི་སྣ་སྐུ་གྲོངས་པ། རང་བྱུང་གི་གནོད་འཚེ་སོགས་ཀྱི་འཆི་སྐྱོན་ཚབས་ཆེན་བྱུང་བ། ཡང་མིན་ན་མཐུན་ཕྱོགས་རྒྱལ་ཁབ་ལ་ཡང་གོད་ཆག་བྱུང་བ་སོགས་ཀྱི་གནས་སྟངས་ཀྱི་སྐབས་ལ་ཡང་ཨ་ནི་བཀའ་ཤག་གི་བཀོད་ཁྱབ་ནང་ལྟར་རྒྱལ་དར་ཆད་ཕབ་བྱེད་དགོས་ཡ། ད་དེ་ནས་རྒྱལ་རྟགས་དང་འབྲེལ་བའི་ལམ་སྟོན་གྱི་ཐད་ལ་ཡིན་ན། བོད་མི་སུ་རུང་ནས་བཀའ་ཤག་གི་བཀའ་འཁྲོལ་མེད་པར་རྒྱལ་རྟགས་སམ་ཨ་ནི་རྒྱལ་རྟགས་དང་བཀོད་དབྱིབས་ཉེ་བའི་གི་རྟགས་རིས་བཀོལ་སྤྱོད་བྱས་རྗེས་བོད་མིའི་སྒྲིག་འཛུགས་དང་ཨ་ནི་ཅིག་འབྲེལ་བ་ཡོད་མདོག་སྟོན་ཐབས་བྱེད་རུང་མི་འདུག་གལ་ཏེ་རྒྱལ་དར་དང་རྒྱལ་རྟགས་དང་རྒྱལ་གླུ་བཅས་དེ་ཚོ་བེད་སྤྱོད་ཚུལ་མཐུན་བྱེད་ཀྱི་མེད་པ་མཐོང་བ་ཡིན་ན། ཨ་ནི་ནང་ཁུལ་ལར་ཞེན་གྱི་ཐོག་ནས་འབྲེལ་ཡོད་ལ་ཡང་ནོར་འཁྲུལ་ཡོ་བསྲང་བྱེད་ཡ་དང་། ཡང་རྐང་བཙུགས་ནས་རྩིས་མེད་དང་དམའ་འབེབས་བྱས་པ་དེ་འདྲ་བྱུང་བ་ཡིན་ན། སྐུ་ཚབ་དོན་གཅོད་ཡིན་ནའི་འདྲ། ས་གནས་འགོ་འཛིན་ཡིན་ནའི་འདྲ། ཨ་ནི་འབྲེལ་ཡོད་སོ་སོ་གིས་འགྲིག་འདུམ་བྱེད་དགོས་ཡ། ཨ་ནི་ཐག་གཅོད་དེ་འདྲའི་རིགས་ལ་ཡང་བརྩི་བཀུར་མ་བྱས་པ་ཡིན་ན། ཨ་ནི་བཀའ་ཤག་གི་ཞིབ་འཇུག་ཚོགས་ཆུང་བརྒྱུད་བྱས་དཔྱད་ཞིབ་བྱས་ཀྱང་ཨ་ནི་བཙན་བྱོལ་བོད་མིའི་འོས་བསྡུའི་ཐོབ་ཐང་བཀག་སྐྱིལ་ཡིན་ནའི་འདྲ། ཡང་ན་དངུལ་ཆད་སོགས་ཀྱི་ཐོག་ནས་ཨ་ནི་ཆད་པ་གང་ལ་གང་འོས་འདུག་ཅེས་འགེལ་ཡ་འདུག་ཅེས་གསལ་བསྡད་ཤག་ད་ཁྲིམས་སྒྲིག་གཏན་འབེབས་དེ་དང་འབྲེལ་བའི་ཐོག་ནས་དེ་རིང་ཕྱི་ཚེས་27ཉིན་གང་འདི་ག་བོད་ཀྱི་རླུང་འཕྲིན་ཆེད་དུ་གྲོས་ཚོགས་མདུན་ཐང་དུ་བྱས་རྗེས་ཨ་ནི་གཏན་འབེབས་དེའི་གནད་འགག་རེད། ད་ག་ནང་བཞིན་སྤྱི་འཐུས་སྒེར་སོ་སོའི་དགོངས་ཚུལ་ཐུགས་བབ་ཇི་བྱུང་སྐོར་ལ་ཡང་སྤྱི་འཐུས་ཁག་ཅིག་ལ་ཡང་བཅར་འདྲི་ཞུས་པ་ཡིན། སྤྱིར་བཏང་ང་ཚོ་རྒྱལ་གླུ་རེད། རྒྱལ་དར་རེད། རྒྱལ་རྟགས་རེད། ང་ཚོ་ཡོད་བཞིན་པ་ཅིག་ཆགས་བསྡད་རེད་པ། ཡིན་ན་ད་ང་ཚོ་སྤྱི་ཚོགས་ནང་ལ་བེད་སྤྱོད་བཏང་ཡོང་དུས་གཅིག་གྱུར་མེད་པའི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་རེད། ད་ང་ཚོ་དམིགས་ཡུལ་འདྲ་བོ་ཅིག་གཙོ་བོ་དེ་གཅིག་གྱུར་ཡོང་ཡག་གི་ཐབས་ལམ་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ད་དེ་ཚོན་མདོག་རེད། འོ་དེ་བཟོ་ལྟ་རེད། དབྱིབས་རེད། མང་པོ་ཅིག་མ་འདྲ་བ་ཐོན་བསྡད་དེ། དེ་ཚོ་ཚང་མ་གཅིག་གྱུར་ཡོང་ཡག་ཆེད་དུ་རང་བཀའ་སྤྱི་གཉིས་ཀྱི་ཚོགས་ཆུང་བཙུགས། རྩ་བའི་ཚོགས་ཆུང་དེའི་སྔོན་ལ་བཀའ་ཤག་གོང་མའི་གོང་མ་གི་ཚོགས་ཆུང་ཅིག་བཙུགས་ཤག་ཨ་ནི་དེའི་རྗེས་ལ་བཀའ་སྤྱི་གཉིས་ཀྱི་ཚོགས་ཆུང་ཅིག་བཙུགས་ཤག་ད་ང་ཚོ་ཚོགས་ཆུང་འདི་གསུམ་པ་ཆགས་བསྡད་རེད། ན་ད་ཚོགས་ཆུང་འདི་གི་གྲུབ་དོན་སྙན་ཐོ་དེ་གྲོས་ཚོགས་ནང་སླེབས་ཡག་དེ་ཐེངས་དང་པོ་ཆགས་བསྡད་ཀྱི་རེད། དེ་ད་ག་ཚོད་ང་ཚོ་ད་ཉི་མ་གཉིས་འདྲ་བོ་ཅིག་ལས་རིམ་འགྲོ་སྟངས་ཀྱི་ཐོག་ནས་བརྒྱད་པ་དང་པོའི་ཐོག་ལ་ཉིན་འཁྱོངས་འདྲ་བོ་ཅིག་ད་ཚོགས་ཐེངས་གཅིག་མ་གཏོགས་ཉིན་འཁྱོངས་འདྲ་བོ་ཆགས་བསྡད་རེད། ཨ་ནི་ཁ་སང་ང་ཚོ་ད་ཉིན་འཁྱོངས་འདྲ་བོ་ཅིག་བརྒྱད་པ་གཉིས་པའི་ཐོག་ལ་དེ་ཕེབས་རེད། དེ་འདི་ད་མང་པོ་ཅིག་གིས་བགྲོ་གླེང་གནང་། གོ་བསྡུར་བྱས། ད་ང་ཚོ་བརྒྱད་པ་གཉིས་པ་གཏན་འབེབས་དེ་གྲུབ་ཟིན་པའི་གནས་སྟངས་ཆགས་བསྡད་རེད། ད་དེའི་རྗེས་འབྲེལ་གྱི་ད་ང་ཚོ་ཁྲིམས་རྗེས་འབྲེལ་གྱི་ཐོག་ནས་ལག་བསྟར་བྱེད་ཡ་དེ་ཕྱི་ཟླ་5པའི་ནང་ལོགས་ལ་ལག་བསྟར་བྱེད་ཡ་གི་གནས་སྟངས་ཆགས་བསྡད་ཀྱི་རེད། དེ་འདི་འདྲའི་གི་ཐོག་ནས་ད་མ་འོངས་པ་ང་ཚོ་ཚང་མ་གཅིག་གྱུར་ཡོང་ཡ་གི་རང་ཆགས་བསྡད་རེད། ཨ་ནི་ད་ཁ་སང་བརྗོད་པ་རེད། ཚིག་བརྗོད་རེད། འགྲོ་སྟངས་ཀྱི་ཐོག་ནས་ད་ང་ཚོ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་རེད། འོ་ལག་བསྟར་དངོས་སུ་ལག་བསྟར་བྱེད་འོང་དུས། འོ་དེ་དཀའ་ངལ་ཡོང་གཞི་དེ་འདྲ་ཆགས་ཀྱི་ཡོད་ན། འོ་ང་ཚོ་བསྐྱར་བཅོས་ཁུལ་ནས་དེ་ལ་འགྱུར་བ་བཏང་ཆོག་གི་རེད། དེ་ལམ་ཁ་དེ་ཡོད་པ་རེད། དེ་ད་ང་ཚོ་དེའི་ཐོག་ནས་གཅིག་གྱུར་ཡོང་ཡ་རང་གི་ཆེད་དུ་ཐབས་ལམ་འདྲ་བོ་ཅིག་དེ་ཆགས་བསྡད་རེད། ད་སྤྱི་ཡོངས་ཀྱི་ང་ཚོ་དེ་རྒྱལ་དར་གྱི་ཚོགས་ཆུང་རིམ་པ་གསུམ་འདྲ་བོ་ཅིག་རེད་བ་ལ། དེའི་གི་ཐོག་ནས་ད་སྙིང་དོན་འདྲ་བོ་དེ་དེ་རིང་གྲོས་ཚོགས་ནང་སླེབས་རེད། ད་ང་ཚོ་གཏན་འབེབས་བྱུང་བ་རེད། དེ་འདི་སྤྱི་ཡོངས་ཀྱི་ཐོག་ནས་ང་ཚོ་འགྲོ་སྟངས་དེ་ད་ཡག་པོ་ཅིག་ཆགས་སོང་བསམ་བསམ་འདྲ་ཅིག་ཡོད། ད་ད་ལྟ་ང་ཚོའི་གྲོས་ཚོགས་ཀྱི་ཁྲིམས་བཟོའི་གི་ལས་དོན་ཐོག་ནས་བོད་ཀྱི་རྒྱལ་དར་དང་རྒྱལ་གླུ་ར་རྒྱལ་རྟགས་དེ་ཚོ་ཚང་མ་གཏན་འབེབས་བྱུང་བ་ཅིག་བྱུང་ཡོད་རེད། ཨ་ནི་སོ་སོའི་ཐོག་ནས་འདི་ནང་ལ་ཡར་མར་ ཏོག་ཙམ་ཏོག་ཙམ་ཡར་མར་ད་ལོ་རྒྱུས་དང་གང་ཅིའི་ཐོག་ནས་རེད་བ། ཏན་ཏན་ཅིག་སྣོན་པ་རྒྱག་དགོས་ཡ་ཅིག་མཐོང་གི་འདུག་དེ་ནས་ད་ལྟའི་ཆ་ལ་འདི་འགྲོ་དགོས་ཡ་དེ་གནད་འགག་ཅིག་བྱས། ཨ་ནི་ཡང་མ་འོངས་པ་ལ་འདི་ལ་ཡང་ང་ཚོའི་གི་ཡར་མར་ད་གྲོས་ཚོགས་རྗེས་མ་ཕེབས་ཀྱི་རེད་བ། ཁོ་རང་ཚོ་གི་བཟོ་བཅོས་སྐྱོན་དགོས་ཡ་ག་རེ་ཡོད་ནའི་བཟོ་བཅོས་གནང་གི་རེད་བསམ་གྱི་འདུག་རེད་བ། ཡིན་ནའི་འདི་འདྲས་ཅིག་དགོས་ཡ་འདི་དཔེ་གནད་འགག་རེད་ཤག་ང་ཚོའི་གི་རྒྱལ་དར་ལ་ད་བརྩི་མཐོང་གནང་ཐུབ་ཡ་ད་ག་འདྲས་བྱེད་དགོས་ཡོད་མེད་ད་རེད་བ། འདི་ལ་གལ་སྲིད་མི་གཅིག་གི་ད་སོ་སོའི་གི་མི་མང་པོ་དཀྱིལ་ལ་ཡིན་ནའི་རེད། སོ་སོའི་གི་ད་དེང་སང་སྤྱི་ཚོགས་དྲ་རྒྱ་ཐོག་ནས་གི་ད་ག་ལབ་དགོས་རེད། བརྩི་མཐོང་མེད་པ་དང་བརྩི་འཇོག་མེད་པ་དང་གུས་ཞབས་མེད་པའི་ཐོག་ནས་ག་རེ་ཡིན་ནའི་གནང་གི་ཡོད་དུས་དེ་འདྲས་ལ་ང་ཚོའི་གི་ཡང་སྒྲིག་གཞི་བཟོ་ཐུབ་ཡ་དེ་དཔེ་གནད་འགག་རེད་བསམ་གྱི་འདུག་ལའང་འདི་ཡིན་ཙང་ད་བེད་སྤྱོད་བཏང་ཡ་ཐོག་ནས་གི་རྒྱལ་དར་དང་རྒྱལ་དར་དེ་ཚོ་དེ་ང་ཚོའི་གི་ལམ་སྟོན་ཅིག་གནང་ཐུབ་ཡ་དང་སྒྲིག་གཞི་བཟོ་ཐུབ་ཡ་དེ་དཔེ་གནད་འགག་རེད་བསམ་གྱི་འདུག་ད་གཙོ་བོ་དེ་ད་ང་ཚོ་རྒྱལ་གླུ་དང་རྒྱལ་དར་བྱས་ཨ་ནི་རྒྱལ་དར་བྱོས་ར་དེ། གཅིག་གྱུར་ཡོང་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ར། དེ་ཡིན་དུས་ག་ལ་ད་ཁ་སང་ང་ཚོས་ཀྱི་སྒྲིག་གཞི་གཏན་འབེབས་བྱེད་ཐུབ་ཡ་དེ་ངས་ཕྱོགས་གཅིག་ནས་གལ་ཆེན་པོ་མཐོང་གི་འདུག་ད་ཕྱོགས་གཞན་པ་ཞིག་ནས་ང་རང་སྒེར་གྱི་བསམ་ཚུལ་འདྲ་བོ་ཞིག་ན་གཙོ་བོ་ག་རེ་མཐོང་སོང་ལབ་ན་ང་ཚོ་མཚམས་མཚམས་དེ་འདྲས་བྱེད་དུས་སྐབས་ལ་ད་བགྲོ་གླེང་དེ་འདྲ་འགྲོ་དུས་སྐབས་ལ་གནད་དོན་ཁ་ཤས་ཤིག་མཚམས་མཚམས་མགྱོགས་པོ་འགྲོ་ཚར་འགྲོ་གི་འདུག་ད་དཔེར་ན་ང་རང་འདྲ་བོ་ཞིག་ན་ད་ལྟའི་གི་རྒྱལ་གླུ་རྒྱལ་དར་ནང་ལ་གཙོ་བོ་དེ་ད་ལྟ་ནོར་བུ་དགའ་སྐྱིད་དང་འབྲེལ་བ་ཡོད་པའི་གི་ང་རང་གི་བསམ་ཚུལ་སྤུངས་ཡིན་རོ། ཡང་འདི་ངེད་ཀྱི་ཉམས་ཞིབ་བྱེད་པའི་གི་ནང་ལོགས་ལ་ད་ལྟ་སྤྱི་ལོ་1922ཡིན་ནའི་རེད། སྤྱི་ལོ་1945 50དེ་བ་གི་ད་ལྟའི་བོད་པའི་རྒྱལ་དར་མང་པོ་ཡོད་ར། དེ་ནང་ལོགས་ལ་ནོར་བུ་དགའ་སྐྱིད་ཀྱི་མཚོན་རྟགས་ཡོད་ར། དེ་དང་ད་ལྟའི་གི་ང་ཚོ་མཚོན་རྟགས་ཡོད་ར། དེ་མཐུན་གི་མི་འདུག་ད་ལྟའི་གི་མཚོན་རྟགས་དེ་ལ་རྒྱ་གི་ད་ལྟ་ཡིན་ཡང་ཡོད་ར། དེ་གི་རྣམ་པ་དེ་ཏོག་ཙམ་མཐོང་གི་འདུག་ད་འདི་ཅིག་མེད་པ་བཟོ་ཐུབ་ན་འགྲོ་བསམ་སོང་ར། ད་ཡིན་ནའི་དེ་འགྲོ་མ་སོང་། ད་འདི་གི་ང་རང་ཡང་སྒེར་ལ་བློ་ཕམ་ཏོག་ཙམ་བྱུང་སོང་། གང་ཡིན་ཟེར་ན། དེ་འདྲའི་ཅིག་མཚམས་མཚམས་ཡང་འགྲོ་དུས་སྐབས་ལ་ད་གཙོ་བོ་གི་གནས་སྟངས་འདི་རོ། ག་ལ་ད་གཏན་འབེབས་བྱེད་ཚར་དུས་སྐབས་ལ་འདི་བེད་སྤྱོད་བཏང་དགོས་བྱུང་གི་རོ། དེ་གི་ཡང་ཏོག་ཙམ་ཅིག་བློ་ཕམ་གྱི་གནས་ཚུལ་ཏོག་ཙམ་བྱུང་སོང་ར། ཡིན་ནའི་སྤྱི་ཡོངས་ནས་ལྟ་དུས་སྐབས་ལ་ད་ང་ཚོ་རྒྱལ་དར་འདི་གཏན་འབེབས་བྱས་ཏེ་གལ་ཆེན་པོ་རེད་བསམ་གི། ད་ཡིན་ནའི་ད་ང་ཚོ་གི་ཕྱོགས་གཅིག་ནས་ཉམས་ཞིབ་དང་དེ་འདྲའི་སྒང་ལྟ་དུས་སྐབས་ལ་ཡང་ག་རེ་ལ་གཞི་བཞག་དགོས་རེད་ལ་ཞུ་ཡས་ཅིག་སླེབས་ཀྱི་འདུག་ད་ཡིན་ནའི་ང་རང་གི་གཞི་བཞག་ས་དེ་ནི་ངེད་ཀྱི་ཉམས་ཞིབ་བྱེད་པའི་སྐབས་ལ་གཞི་བཞག་དུས་སྐབས་ལ་ད་འདི། ད་ག་ཞུ་ད་བློ་ཕམ་འགྲོ་ག་བྱུང་ཟེར་ན་ང་ཚོ་མཚམས་མཚམས་དེ་ཚོའི་སྒང་ལ་དོ་སྣང་ག་ཚོད་ཡོད་ན་ལ་ཡ་འགྲོ་བསམ་སོང་ར། ད་ཡང་ངས་འདི་ཡང་འགྲེལ་བཤད་དེ་ཚོ་ཁ་སྤྱི་འཐུས་ཁ་ཤས་ཀྱིས་ཡང་འདི་ལ་འགྲེལ་བཤད་གཞན་པ་དེ་འདྲ་ཡོད་རེད་ལབ་ཞུ་ཡས་ཞུས་སོང་ར། ཡིན་ནའི་འགྲེལ་བཤད་གཞན་པ་དེ་གིས་ར་སྤྲོད་བྱས་ད་ཁུངས་ད་དེ་འདྲ་གང་སྟོན་མ་སོང་། ད་དེ་འདྲ་ཡོད་རེད་རྣམ་པ་འགྲོ་ཞིག་མ་ཤེས། ཨ་ནི་ང་ཚོ་བོད་པའི་གི་ནང་ལོགས་ལ་ནོར་བུ་དགའ་སྐྱིད་ནང་ལོགས་ཡིན་ནའི་རེད། འོད་ཟེར་དང་མེ་འབར་གྱི་འགྲོ་སྟངས་འདི་རྣམ་པ་དེ་འདྲ་འདུག་ཡིན་ནའི་རྣམ་པ་དེ་ཚོ་ནང་ལོགས་ལ་ཚག་ཡོད་ར། ཌོཊ་དེ་འདྲ་གི་རྣམ་པ་ངས་མཐོང་མ་སོང་། ད་ཡང་གཞན་པ་དེ་འདྲ་མཐོང་ཡོད་ན་གང་ཞུ་ཡས་ཡོད་མ་རེད་བ། ད་ཡིན་ནའི་འདི་གི་ཏོག་ཙམ་ང་རང་ཡིན་ན་འདི་གཏན་འབེབས་བྱས་པ་དེ་ཏོག་ཙམ་བློ་ཕམ་བྱུང་སོང་ར། ཡིན་ནའི་སྤྱི་ཡོངས་ཀྱི་ད་དེ་འདྲའི་གཏན་འབེབས་བྱེད་དགོས་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་ཡང་གནད་དོན་གཅིག་སྒང་ལ་ངས་ཞུ་ཐུབ་མ་རེད་བ། དེ་ཅིག་ཞུ་ན་བསམ་སོང་ཞེས། ཁ་སང་ད་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་བོད་རྒྱལ་ཁབ་ཆེན་པོ་གི་རྒྱལ་དར་ཨ་ནི་རྒྱལ་དར་ཨ་ནི་རྒྱལ་གླུ་སོང་དེ་ད་ང་ཚོ་ད་ལྟ་བར་དུ་བེད་སྤྱོད་བཏང་སྡོད་རེད། ཡིན་ནའི་ད་ཅི་གསུང་དགོས་ད་དེ་ལས་ཁྲིམས་ཀྱི་རྒྱབ་རྟེན་འདྲ་བོ་དེ་ད་ཁ་སང་ང་ཚོ་གྲོས་ཚོགས་ནང་ལ་ད་མང་མོས་བྱས་ནས་གཏན་འབེབས་བྱེད་ཐུབ་པ་དེ་ང་རང་འདྲ་བོ་ཡིན་ན་ད་སྤྱི་འཐུས་བྱས་ནས་ལོ་10ཆགས་སོང་། ལོ་10ནང་ནས་ད་ད་རིང་གི་ཅིག་ཁྲིམས་སྒྲིག་བསྐྱར་བཅོས་དེ་ནི་དངོས་གནས་ཁོ་རང་ཅིག་ལོ་རྒྱུས་དང་ལྡན་པ་ཅིག་དང་ཨ་ནི་འདོད་པ་ཁེངས་པ་ཅིག་བྱུང་སོང་། ག་རེ་ལབ་ན་ང་ཚོ་ད་བོད་ཀྱི་རྒྱལ་དར་རྒྱལ་གླུ་ཨ་ནི་རྒྱལ་རྟགས་དེ་ཚོ་ད་ང་ཚོ་ཅིག་མ་སྲོལ་རྒྱུན་འདྲ་བོ་ཅིག་ནས་མར་སླེབས་པ་རེད་མི་ཤེས། ད་ལྟ་བར་དེ་ཁྲིམས་ཀྱི་རྒྱབ་རྟགས་དང་ཁྲིམས་ཀྱི་རྒྱབ་རྟེན་མེད་པ་དང་ཨ་ནི་ད་རིང་ཁ་སང་ང་ཚོ་ཅིག་གྲོས་ཚོགས་དེ་ནང་གཏན་འབེབས་བྱེད་ཡ་དེ་ང་འདྲ་ཡིན་ན་སྤོབས་པ་ཆེན་པོ་སྒོ་ནས་ག་རེ་ལབ་ཡ་ཡོད་ལབ་ན། ད་རིང་ང་ཚོ་གྲོས་ཚོགས་དེ་ནང་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་ཆོལ་ཁ་ཆེན་པོ་གསུམ་ད་ང་ཚོ་བོད་མི་སྤྱི་བོ་ཡོངས་འདུས་བོད་མི་ས་ཡ་དྲུག་གི་སྐུ་ཚབ་ཡོད་འཇོག་ཅིག་གིས་གཏན་འབེབས་བྱེད་ཡ་དེ་གཟི་བརྗིད་ཆེན་པོ་ཆགས་སོང་བསམ་གྱི་འདུག་མང་ཚོགས་ཀྱི་ནང་ལ་ཡང་མི་མང་མང་པོ་ཅིག་ཐུགས་ཁྲལ་ཡོང་གི་འདུག་བ། ད་རྒྱལ་དར་དང་དེ་གའི་ཆ་ཚང་ལོ་གསར་བཟོ་བྱེད་ཀྱི་ཡོད་རེད། བཟོ་བཅོས་བཏང་གི་ཡོད་རེད་ཟེར་ཏེ་ཐུགས་ཁྲལ་རྩ་ནས་མ་གནང་གནང་དགོས་ཡ་མི་འདུག་ཨ་ནི་ད་ག་རང་མ་རེད། ག་རེ་ཟེར་ན་ཁོ་རྒྱལ་གླུ་ད་ཅིག་ཁ་སང་དེ་རིང་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་བེད་སྤྱོད་བཏང་ཡ་ལ་དམིགས་བསལ་གྱི་སྒྲིག་གཞི་དང་དེ་འདྲ་གཅིག་གྱུར་ཅིག་ཡོང་གི་མེད་དུས་ད་དེ་ཚགས་ཚུད་རུ་བཏང་ཡ་དང་གཅིག་གྱུར་བཟོ་ཡ་རང་གི་ཆེད་དུ་རེད། དེ་བྱེད་དུས་ནི་ཁོ་ང་རྗེས་མ་གཏོགས་དེ་འདྲ་ཅིག་དགོས་ནི་དགོས་རེད་བསམ་གི་རང་ཉིད་འདྲ་བོ་ཡིན་པ་ཡིན་ན། ཨ་ནི་ད་ལྟ་ཡི་ཅིག་གང་གཏན་འབེབས་བྱུང་བ་དེ་ཨ་ནི་འཐུས་ཚང་བ་དང་ད་སྐྱོན་གཅིག་ཀྱང་མེད་པ་དེ་འདྲ་ད་མ་རེད། ད་ཡིན་ན་ཡང་མ་འོངས་པ་ན་གོམ་པ་རིམ་སྤོས་བྱས་ནས་ཁོ་ཡར་རྒྱས་ཚགས་ཚུད་བཏང་གི་བཏང་གི་འགྲོ་ཡ་རེད་བ། དེ་གཅིག་བྱས་དེ་ནི་རྒྱལ་གླུ་གི་སྒང་ལ་ང་རང་རང་ངོས་ནས་ཡིན་ན་ཅིག་འདོད་པ་དེ་ཅིག་གང་མ་སོང་། དེ་ག་རེ་བྱས་ཟེར་ན་རྒྱལ་གླུ་རིང་ཐུང་དང་རྒྱལ་གླུ་གི་ཚིག་དེ་གའི་ཚང་མ་ངོ་མ་གང་ཡོད་པ་དེ་རང་འཇགས་རེད། ན་སྐར་མ་གཅིག་དང་ཕྱེད་ཀ་ལྷག་ཅིག་དེ་ད་སྐར་མ་གཅིག་གི་ནང་ཚུད་ལ་ཚུད་རྦད་དེ་བསྐུམ་བཞག་དེ་མགྱོགས་རུ་ཕྱིན་བྱས། ད་ང་རང་ཚོ་རྒྱལ་གླུ་གི་ནི་ཚིག་དེ་གའི་ཡིན་པ་ཡིན་ན་རྦད་དེ་འཛམ་བུ་གླིང་གི་མིག་དཔེ་ལྟ་འོས་པ། ཨ་ནི་ཅིག་ལུང་པ་གཞན་པ་ནང་བཞིན་ཅིག་རྦད་དེ་ངར་ལངས་ཡ་དང་ཞེན་ཁོག་ལངས་ཡ་དང་དེ་མ་ཡིན་པ། ཨ་ནི་འཛམ་བུ་གླིང་ལ་རྦད་དེ་ད་ཞི་བདེ་དང་འཚེ་མེད་ཞི་བ་རང་གི་གཞི་ཚུལ་དང་མཐུན་པ་ཅིག་རེད་བ། དེ་ལྷོད་ལྷོད་བྱས་ནས་བཏང་བ་ཡིན་པ་ཡིན་ན་རྦད་དེ་རིང་པོ་ཞེ་པོ་ཅིག་ཡོད་རེད། ད་དེ་སྐར་མ་གཅིག་གི་ནང་ཚུད་བཟོ་བྱས་དུས་མགྱོགས་དྲགས་ནས་ཅིག་བཏང་དུས་ཙམ་པ་དེ་རྒྱལ་གླུ་གི་བྲོ་བ་དེ་ ང་རང་འདྲ་བོ་ནི་ངོ་མ་གང་ཡོད་པ་དེ་ནང་བཞིན་ཅིག་མྱངས་ཐུབ་ཀྱི་མི་འདུག་བསམ་བསམ་ཅིག་བྱུང་སོང་། ད་རྩ་བའི་འདི་ད་ལྟ་ང་ཚོ་སྐབས་17པའི་ད་གྲོས་ཚོགས་ཚོགས་དུས་མཐའ་མ་ཆགས་བསྡད་ཡོད་རེད་བ། སྐབས་11མཐའ་མ་ཆགས་བསྡད་ཡོད་རེད། འདི་ནང་ལ་ད་ལྟ་རྩ་བའི་ད་ལྟ་འདི་ཁྲིམས་འཆར་འདི་ད་གྲོས་ཚོགས་ཚོགས་དུས་རིམ་པ་ཞིག་ནས་མར་ཕེབས་པ་ཞིག་རེད། བྱས་ད་ཁ་སང་ང་ཚོ་འདུག་བྱས་རྗེས་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་བྱས་ནས། ད་བོད་ཀྱི་རྒྱལ་དར་རེད། རྒྱལ་རྟགས་རེད། རྒྱལ་གླུ་རེད། དེ་ག་ཚང་མ་ལོ་གཅིག་ད་བཅའ་ཁྲིམས་ཀྱི་ཆ་རྐྱེན་གཅིག་གི་འོག་ནས་གཏན་འབེབས་བྱེད་ཐུབ་པ་རེད། བྱས་ཙང་རྩ་བའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཅིག་རྒྱལ་དར་རེད། དེ་ཚོ་ཅིག་འདྲ་མི་འདྲ་འཁྱེར་བསྡད་ཀྱི་འདུག་བ། ད་ནང་བཞིན་ཅིག་རྒྱལ་གླུ་བཏང་སྟངས་རེད། དེ་ཚོ་ཅིག་འདྲ་མི་འདྲ་བཏང་གི་འདུག་སྤྱི་ཡོངས་ཀྱི་ད་ང་ཚོ་ཅིག་ག་ཚོད་རེད། གཅིག་གྱུར་ཡོང་བ་ཞིག་ཆེད་དུ་ལ། གཅིག་གྱུར་རང་གི་ཡོང་བ་ཆེད་དུ་ལ། འདུག་བྱས་བྱས་ད་རིང་གྲོས་ཚོགས་ཀྱི་སྤྱི་མོས་ཀྱི་ཐོག་ནས་འདུག་བྱས་གཏན་འབེབས་ཐུབ་པ་རེད། ད་ཡིན་པ་ཡིན་ནའི་འདི་ག་རླུང་འཕྲིན་ཁང་ནས་ཆེད་འཛུགས་ཚོགས་ཆུང་གི་ཚོགས་གཙོ་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལ་ཡང་བཅར་འདྲི་ཞུ་ཐབས་བྱས་པ་ཡིན། དེ་ལས་ཡ་ལན་གནང་མ་བྱུང་། སོང་ཙང་ད་རྩ་བའི་ད་རེས་ཀྱི་གྲོས་ཚོགས་འདིའི་ནང་ཡིན་མིན་ན་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་དང་རྒྱལ་གླུ་བཅས་ད་ཅིག་གཅིག་གྱུར་དང་། དེ་བཞིན་དེའི་བེད་སྤྱོད་གཏོང་ཕྱོགས་དང་བཅས་པ་གཏན་འབེབས་བྱུང་བ་འདི་རེད་ཞེས་མིན་ན་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་གཞུང་འབྲེལ་གྱི་ཐོག་ནས་ཁྲིམས་མཐུན་གཏན་འབེབས་བྱས་པ་ཐོག་མ་དེ་ཆགས་བསྡད་ཡོད་པ་རེད། དུས་མཚུངས་མི་རིང་བ་ལ་ཡང་ནི་ཕྱི་ལོ་2020འབེབས་བྱས་གཏན་འབེབས་བྱུང་དང་རྒྱལ་རྟགས་གནང་མ་བྱུང་དུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལ་ཡང་བཅར་འདྲི་ཞུ་ཐབས་བྱས་པ་ཡིན། དེ་ལས་ཡ་ལན་གནང་མ་བྱུང་། སོང་ཙང་ད་རྩ་བའི་ད་རེས་ཀྱི་གྲོས། Oh my God. ང་འདི་སྐད་ཆ་ཡག་པོ་གི་དོན་དག་དེ་ཕྱི་ལོགས་དུ་ཐག་ཐག་ལ་ཟབ་ཅེས་ཀྱི་ཕོ་ཀ་སི་ཐུབ་ཟེར་བ། སྐད་ཆ་ཡག་པོ་ཉན་ཡིན་པ། དགེ་བཤེས་ཨ་ཀྲུག་ཚེ་བརྟན་གྱིས་ཡ་ལན་གནང་མ་སོང་ཟེར་ཤ་ཚ། ཡ་ལན་གནང་མི་ཟེར་ར། ཚོགས་འདིའི་ནང་ཡིན་མིན་ན་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་ གནང་འགྲོ་མ་སོང་ཟེར། གནང་འགྲོ་མ་སོང་ཟེར། དང་རྒྱལ་གླུ་བཅས་ད་ཅིག་གཅིག་གྱུར་དང་། དེ་བཞིན་དེའི་བེད་སྤྱོད་གཏོང་ཕྱོགས་དང་བཅས་པ་གཏན་འབེབས་བྱུང་བ་འདི་རེད་ཞེས་མིན་ན་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་གཞུང་འབྲེལ་གྱི་ཐོག་ནས་ཁྲིམས་མཐུན་གཏན་འབེབས་བྱས་པ་ཐོག་མ་དེ་ཆགས་བསྡད་ཡོད་པ་རེད། དུས་མཚུངས་མི་རིང་བ་ལ་ཡང་ནི་ཕྱི་ལོ་2026ཟླ་བ་ལྔ་པའི་ཚེས་པ་25ཉིན་ནས་བཅས་དངོས་སུ་དེ་ག་སུ་རེད་ལག་བསྟར་བྱེད་དགོས་རེད། སོང་ཙང་ད་དེའི་ཉིན་ཕྱི་མ་དེ་ཡིན་མིན་ན་ཕྱི་ཚེས་26ཡིན་དུས་ཙམ་ནས་དེའི་ཉིན་དེ་བཀའ་ཤག་གསར་པའི་སྲིད་སྐྱོང་གི་དམ་འབུལ་དེ་ཆགས་ཀྱི་ཡོད་རེད། ཡ་ད་ཁྱེད་ཚང་མ་གོ་ཡོད་ཀྱི་རོ། ད་ད་ལྟ་དེ་བོད་ཀྱི་རྒྱལ་དར་བྱས་རྒྱལ་རྟགས་བྱས་ད་ག་ནང་བཞིན་རྒྱལ་གླུ་རོ། ད་ཁོང་ཚོ་དུས་ཚོད་རིང་ཐུང་ད་ང་རང་འགྲོ་ནས་དཔེ་ཡག་པོ་མཐོང་སོང་། ད་ག་ནང་བཞིན་གྲོས་ཚོགས་ནས་ད་འདུག་སེ་ཁོ་རང་ཚོ་ད་ད་ལྟ་ཧིས་ཊོ་རིག་རེད་དོ། དངོས་གནས་རྒྱལ་རབས་ནང་ལོ་རྒྱུས་ནང་ད་ལྟ་བར་དུ་བྱུང་མེད་རྒྱུ། ད་ཐེངས་མ་དང་པོ་འགྲོ་གི་རོ། འདི་ཆགས་ཡོད་དུས་དངོས་གནས་ཁོ་རང་ཚང་མ་ལ་ད་ཤིན་ཏུ་ལའིཀ་ལེན་རོ། ཨ་ནི་གྲོས་ཚོགས་འདི་ཚོ་ད་ལན་འདི་ལ་ཚགས་ཚུད་པོ་ཡག་པོ་བྱུང་ཤག་རོ། ཨ་ནི་ཚང་མས་གྲོས་ཚོགས་ལྟ་སྟངས་ལོགས་ཀ་འདུག་ངས་འདུག་སེ་ལྟ་དུས་རོ། ཁ་ཤས་ཀྱིས་ངར་སྐད་བྱས་ནས་རོ། ད་ཡུ་ཊུབ་ནང་ལ་ད་ཡུ་ཊུབ་པར་ཁ་ཤས་ཀྱིས་དཀྲུག་བྱེད་དང་ཆབ་སྲིད་ནག་པོ་ཁྲ་བྱེད་རོ། བོད་པ་མིན། མཐའ་མ་ད་ཆོ་ང་རང་ཚོ་རྐང་པ་སྟ་རེ་གཞུ་རེས་བྱེད་དགོས་རེད་བ། ང་རང་འགྲོ་ཡིན་ད་དེ་གྲོས་ཚོགས་ནང་ཁོ་རང་ཚོ་སྐད་ཆ་བསམ་བློ་འདྲ་མ་འདྲ་སྐད་ཆ་བཤད་སྟངས་ཤུགས་སྐད་གྲགས་ཆེན་པོ་རྒྱག་ནས་བཤད་ཀྱི་ཡོད་ན་འདྲ། སྐད་ཆུང་ཆུང་རྒྱག་ནས་བཤད་ཀྱི་ཡོད་ན་ཚང་མ་ང་རང་བོད་རིགས་སྤུན་ཟླ་གཅིག་པ་བརྩི་གི་ཡོད། འོ་དེ་གི་ང་རང་འགྲོ་ན་དེ་སུ་གང་ཅིག་སྡུག་ཅག་གཏོང་གི་མི་འདུག་སྐད་ཆ་དྲང་པོ་ཡོད་རེད་བ། ཨ་ནི་ཚང་མ་ཁ་ལོར་ད། མཐུན་མ་མཐུན་ཡོང་གི་རེད་བ་ཡ། ཡིན་གཅིག་མིན་གཅིག་མཐུན་དགོས་རང་རེད་ལབ་འགྲོ་ད། ཨ་ནི་མི་མང་མོས་ཀྱིས་ག་རེ་གོ་ཉེ་འགྲོ་གི་འདུག་ཨ་འདི། ཨ་ནི་ཆོ་མི་འདུག་ཨ་ནི། ཨ་ནི་གྲོས་ཚོགས་ལ་ནི་ཆོ་མི་འདུག་ར། སྐད་ཆ་ཡར་མར་གང་བྱུང་མང་བྱུང་གླེང་ར་སྐད་ཆ་ཆུང་ཆུང་ཆེན་པོ་འགྲོ་ཡོད་མ་རེད། ཨ་ནི་ཡང་ཁ་ཤས་ཀྱིས་ཡང་ཁོ་རང་ཚོ་ཡང་སི་ཊེན་ཌར་ཚ་ཏོག་བྱེད་ར་སྐད་ཆ་ཆེན་པོ་འགྲོ་ད། སྐད་ཆ་ཆུང་ཆུང་འགྲོ་ད་འདི་ཚང་མ་མིས་བཟོས་བཞག་རྒྱུ་ར་སྙིང་རྗེ་ཤ་ཚ་ར། ད་ཁག་ད་ཁག་ཡོད་མ་རེད། ད་ཚང་མ་ད་སོ་སོ་སོ་ར་ཁོར་ཡུག་ག་འདྲ་ཡོད་ན་ར། ང་རང་འགྲོ་ཡོད་ན་གྲོས་ཚོགས་ལྟ་དུས་དཔེ་སྐྱིད་པོ་འདུག་ཡ། དཀོན་མཆོག་གསུམ། ཁོ་རང་ཚོ་སྐད་ཆ་བཤད་ད་མཐར། སུས་བྱས་ཏེ་བྱེད་དགོས་རེད། ང་ཚོ་བཙན་བྱོལ་ར་བོད་མི་བྱས་ད་ག་ནང་བཞིན་བོད་ཕྱི་ནང་གཉིས་ཀ་ནས་ར་འདིའི་ཐོག་ལ་བསམ་བློ་བཏང་བྱས་ར། ཨ་ནི་ད་ལྟ་འདི་གྲོས་ཚོགས་འདི་དངོས་གནས་ཁོ་རང་ང་རང་གིས་ད་དཔེ་ཚགས་ཚུད་པོ་མཐོང་གི་འདུག་ར། ཁོ་རང་ཚོ་ལྟ་བ་མཐུན་གྱི་ཡོད་ན་འདྲ་ལྟ་བ་མཐུན་གྱི་མེད་ན་འདྲ་སྐད་ཆ་ལས་ད་ག་རང་ར། ད་འདི་འཛམ་གླིང་ག་བ་ལ་འདི་འདུག་ར། ཨ་ནི་ད་ག་རང་གཅིག་འགྲོ་དགོས་རེད་ལབ་ན་ཨ་ནི་འདི་དམར་ཤོག་ལྟ་བ་འགྲོ་ཆགས་ཀྱི་ར། འོན་ཏེ་དེ་འདྲ་སོང་ཙང་ར་ང་རང་འགྲོ་ཡིན་ན་གྲོས་ཚོགས་འདི་དཔེ། དངོས་གནས་ཁོ་རང་ཡ་ང་ལྟ་དུས་ང་ལྟ་ཡིན་རོ། ད་ད་ལན་དེ་ཐེངས་མ་དང་པོ་ལྟ་ཡིན། དངོས་གནས་ཁོ་རང་དཔེ་ཚགས་ཚུད་པོ་དཔེ་ཡག་པོ་རོ། ཨ་ནི་ཁ་ལོར་ད་ང་རང་བོད་པ་ཚང་མ་གཅིག་པ་འདྲ་རུ་གཅིག་ང་རང་གི་ལྟ་སྟངས་ཞུ་ར་འདྲ་བྱས་ནས་ལྟ་གི་ཡོད་རོ། ཨ་ད་ག་ནང་བཞིན་དངོས་གནས་ཁོ་རང་སེམས་པ་དགའ་གི་འདུག་རོ། དངོས་གནས་ཁོ་རང་ང་རང་ཚོ་དམངས་གཙོ་རོ་སྐུ་མདུན་གྱིས་གསོལ་རས་གནང་ཡོད་དུས་ཨ་ནི་བེད་སྤྱོད་ཡག་པོ་བྱེད་ཀྱི་འདུག་ལས་ཇོ། ཨ་ད་ག་ནང་བཞིན་ཚང་མ་ལ་ང་རང་གི་ངོས་ནས་ཆེ་མཐོང་ཡོད་ཅེས་རོ། ཚང་མ་ལ་གུས་ཞབས་ཡོད་རོ། ཨ་ད་ག་ནང་བཞིན་ད་ལྟ་ཁོང་ཚོ་གི་གྲོས་བྱས་བྱས་ཨ་ནི་ད་ལྟ་སྒྲིག་འཛུགས་གསར་བ་ཅིག་གཏན་ལ་ཕབ་ཡོད་རེད་བ། ད་ཕྱི་ཟླ་ལྔ་པ་ད་རིང་གསར་འགྲུབ་སྐད་ཆ་བཤད་ཀྱི་འདུག་དེ་ནས་ཨ་ནི་སྒྲིག་འཛུགས་འདི་ནས་ཁ་ལོར་ད་ལྟ་གསར་བ་གཏན་འབེབས་བྱེད་དགོས་འདི་ནས་འགོ་བཙུགས་བྱེད་རོགས། ཨ་ནི་ཚང་མ་ལ་བློ་ལ་བཞག་རོགས་བྱེད་རོགས། ཨ་ནི་ཁ་ཤས་ཀྱིས་ད་ཚོང་གི་ཆེད་དུ་ཡང་རྒྱལ་དར་དང་རྒྱལ་རྟགས་དང་ད་ག་ནང་བཞིན་གང་བྱུང་མང་བྱུང་ད་བེད་སྤྱོད་བྱེད་མཁན་འདྲ་ཡོད་རོགས། འདི་ཚོ་རིགས་འདི་ད་མི་རུང་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ང་ཚོ་གུས་ཞབས་བྱེད་དགོས་རེད། ད་འདི་མི་གཅིག་གིས་བྱེད་དགོས་མ་རེད། ད་སྲིད་སྐྱོང་རང་གིས་བྱེད་དགོས་མ་རེད། ད་ཚང་མ་ ད་ལྟ་གྲོས་ཚོགས་ནང་སྤྱི་འཐུས་མང་པོ་གིས་yes yes yes ལབ་ནས་སླེབས་ཡོད་རེད། ད་ཆོལ་ཁ་ཚང་མ་གིས་རོ། ཨ་ནི་འོ་དེ་བློ་ལ་བཞག་རོགས་བྱེད་ར། ཨ་ནི་དེའི་བར་ལ་ཡང་དཀྲོག་གཏམ་འདྲ་མ་རྒྱབ་རོ། སྐད་ཆ་ཆོ་མེད་ཀྱི་རོ། ད་ང་ཚོ་སྒྲིག་འཛུགས་འདི་ལ་ང་ཚོ་གི་ཆེ་མཐོང་ང་ཚོ་གི་ཆེ་མཐོང་མ་སྤྲད་ན་སུས་སྤྲད་ཀྱི་རེད་རོ། འོ་དེ་ཞུ་འདོད་བྱུང་སོང་ར། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གོ་དོན་སེམས་པ་བཟང་པོ་བྱེད། ཨ་ནི་ངའི་བརྙན་ཐུང་དེ་ག་འདྲ་བྱུང་སོང་ཁྱེད་རྣམས་ངེས་པར་དུ་བསྒྱུར་རོགས་བྱེད། བོད་རྒྱལ་ལོ།